དགོངས་པ་གཤག་བཅོས་བྱས་ནས་ད་ཡག་པོ་ཆགས་ཟེར་ནས་ཐུགས་རྗེ་ཆེ། དཔེ་བྱམས་པ་སྐྱིད་པོ་དགའ་པོ་བྱུང་སོང་། དངོས་གནས་དྲང་གནས། ཟླ་བ་འདིའི་ཕྱི་ཚེས་8ཉིན་རྒྱ་གར་གྱི་རྒྱལ་ས་ལྡི་ལི་ཨ་པོ་ལོ་སྨན་ཁང་དུ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུའི་ཞབས་པུས་གཡོན་མར་གཤག་བཅོས་ལེགས་གྲུབ་བྱུང་བའི་གཏམ་བཟང་གི་གནས་ཚུལ་གསར་འགྱུར་བརྒྱུད་ལམ་ཁག་གི་ནང་ཐོན་མ་ཐག་བོད་ཕྱི་ནང་གཉིས་སུ་གནས་པའི་བོད་མི་ཚོར་དགའ་ཚོར་ཆེན་པོ་བྱུང་ཡོད་འདུག། སྐྱབས་མགོན་རིན་པོ་ཆེ་ད་ང་ཚོ་སྐྱབས་འཇུག་ཞུ་ས་ག་རེ་བྱེད་རེ་ས་གཏོང་ས་ག་རེ་ཡིན་ན་སྐྱབས་མགོན་རིན་པོ་ཆེ་སྐུ་རྐྱང་རེད་བ། དེའི་གཤག་བཅོས་དེ་ཚོ་ཡག་པོ་ལམ་ལུགས་ཡག་པོ་བྱུང་བ་དེ་ལ་ངས་སྙིང་ཐག་པ་ནས་ནི་དེ་འབྲེལ་བ་ཡོད་མཁན་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། སྐྱབས་མགོན་རིན་པོ་ཆེའི་ཞབས་པུས་དེ་དཔེ་མི་སྲིད་ཡག་པོ་བྱུང་སོང་ལབ་ནས་གོ་བ་ཙམ་གཅིག་གིས་དེ་འདྲ་དཔེ་མི་སྲིད་སེམས་ནང་ལ་ཡ་ཚོར་བ་མ་འདྲ་བ་ཅིག་སྐྱེ་གི་འདུག། འདི་བྱས་ཙང་ད་ཨ་ནི་ང་རང་ཚོ་གསོལ་འདེབས་བསགས་ཡ་ལ་སོགས་པ་དང་རྒྱལ་བ་རིན་པོ་ཆེ་བཀའ་སྒྲུབ་ཡ་འདི་ང་རང་ཚོ་བོད་མི་ཡོད་དོ་ཅོག་གི་ཨ་ནི་ལས་འགན་གཙོ་བོ་དེ་འཁེལ་བསྡད་ཀྱི་འདུག། དཔེ་མི་སྲིད་པའི་སེམས་ལ་དགའ་པོ་ཞེ་པོ་བྱུང་ར། དངོས་གནས་ཁོ་རང་ཅིག་ཉི་མ་ཤར་ནང་བཞིན་ཅིག་རེད་བ། ཅིག་ཞོགས་ཀས་ནས་མདང་དགོང་ནས་ཅིག་སེམས་པའི་ནང་གི་སེམས་ཁྲལ་ཅིག་ད་དེ་རིང་ཆུ་ཚོད་12ནས་གཏམ་བཟང་འདི་གོ་བ་དང་ཅིག་སེམས་པ་དཔེ་དེ་ཕར་ལྗིད་པོ་ཅིག་ར་གཞན་དང་མ་འདྲ་གི་ཚོར་སྣང་བྱུང་ཟེར་བ། ད་བོད་མི་ཚང་མས་ཀྱི་ཅིག་ད་མདོ་གི་ཨ་ནི་ཉི་མ་ཁ་ཤས་རིང་ག་ལ་ཡ་ཨ་ནི་གོང་ས་མཆོག་གི་ཨ་ནི་ཞབས་པུས་ཀྱི་སྨན་བཅོས་འདི་ད་མདོ་ཁོ་ཅིག་ཡག་པོ་ཡོང་ཡ་ལ་ཨ་ནི་ང་རང་ཚོ་ངོས་ནས་ཨ་ནི་ཅིག་སྨན་བླའི་གཟུངས་བསགས་ཡ་རེད། ཨ་ནི་འདི་དེ་བཞིན་གྱི་ཨ་ནི་ང་རང་ཚོ་ཚོགས་པ་ཚང་མས་ཀྱི་འགན་འཁྱེར་བའི་ཐོག་ནས་ཨ་ནི་ཅིག་ད་ལྟ་གནང་གི་ཡོད་རེད། ད་དུང་མུ་མཐུད་ནས་ཨ་ནི་འདིའི་ཐོག་ལ་ཡ་ཨ་ནི་དེ་གནང་རོགས་གནང་ཟེར་ལབ་ནས་ཞུ་གི་ཡོད། ད་རེས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུའི་ཞབས་པུས་སྨན་བཅོས་ལེགས་གྲུབ་ཡོང་ཆེད། རྒྱ་གར་བྱང་ཤར་ཀ་རྡོར་སྒང་གསུམ་དབུས་པའི་བོད་མི་གནས་སྡོད་ས་ཁུལ་ཕལ་ཆེ་བའི་ནང་ཞབས་རིམ་གསོག་སྒྲུབ་གནང་དང་གནང་བཞིན་ཡོད་འདུག། སྒང་ཏོག་ས་གནས་གཞོན་ནུ་ལྷན་ཚོགས་དང་མཉམ་དུ་ང་རང་ཚོ་སེར་བྱེས་མགྲོན་པའི་གླིང་གི་ཐུན་མོང་ངོས་ནས་ཡང་ཞོགས་ཀས་ཡང་ད་ལྟ་རང་སྨན་བླའི་འདོན་ཆོག་དེའི་སྒོ་ནས་ཨ་ནི་ཅིག་སྨན་བླའི་སྔགས་བསགས་ཡས་དང་རྒྱལ་བའི་ཞབས་རིམ་སྒྲུབ་པས་འདི་ཚོ་ཚང་མ་འདུག་ང་ཚོ་འདུག་བྱས་པ་རེད། རྒྱལ་བ་རིན་པོ་ཆེ་ཨིན་ཌི་སི་ལ་མ་ད་ལྟ་སྨན་བཅོས་ལ་ཡ་སྨན་བཅོས་གནང་ག་མ་ལྡི་ལི་ཕེབས་དུས་ག་ལ་དངོས་གནས་སེམས་འཚབ་འདུག། ང་ཚོ་བོད་མི་བའི་ཐོག་ནས་རེད་བ། སེམས་འཚབ་འདུག། དེ་ཡིན་དུས་ག་ལ་ཡ་སོ་སོ་ནང་ལ་ཡིན་ནས་ང་རང་ཚོ་ཚང་མ་གི་དངོས་གནས་ཞོགས་ཀས་ཡར་དེ་ལངས་པའི་སྐབས་སུ་ད་ལྟ་རྒྱལ་བ་རིན་པོ་ཆེ་རང་སྒོམ་ནས་བསྡད་ཡོད་མ་གཞན་མ་ང་ཚོ་སུ་གང་ལ་སྒུག་ཡ་ཡོད་མ་རེད་བ། ཕྱི་ལོ་2024ཟླ་བ་6པའི་ཚེས་28ཉིན་ཨ་རིའི་གྲོང་ཁྱེར་ནིའུ་ཡོག་ཏུ་སྐུའི་ཞབས་པུས་གཡས་པར་གཤག་བཅོས་གནང་ཡོད་པས། ད་ཆ་ཞབས་པུས་གཉིས་ཀར་སྨན་བཅོས་ལེགས་གྲུབ་བྱུང་ཡོད་པ་རེད། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཞབས་པུས་གཡས་མར་སྨན་བཅོས་སླད་ཟླ་བ་འདིའི་ཕྱི་ཚེས་5ཉིན་བཞུགས་སྒར་རྡ་རམ་ས་ལ་ནས་རྒྱ་གར་གྱི་རྒྱལ་ས་ལྡི་ལིར་ཆིབས་བསྒྱུར་མཛད་ཡོད་པ་དང་། ཞབས་པུས་སྨན་བཅོས་གྲུབ་སྟེ་དྲག་སྐྱེད་ཟིན་མཚམས་ཕྱི་ཟླ་6པའི་ཟླ་མཇུག་ཙམ་ལ་ལ་དྭགས་སུ་ཆིབས་བསྒྱུར་གྱིས་བཞུགས་གཏན་འཁེལ་ཡོད་པ་རེད།